ཡིན་པའི་ཕྱིར། ཡོད་པ་ཡིན་པར་འདོད་ཟེར་བར། དེ་རྩོད་གཞི་ཆོས་ཅན་ཡིན་ན་འདོད་དགོས་པ་ཡིན་པར་ཐལ། ཡིན་ཏེ་ཡང་། འདོད་ན་མི་འཐད་པའི་ཕྱིར། རྩོད་གཞི་མ་ཆོད་ན་ཅི་ན་འདུས་བྱས་གཞན་དུ་བསྒྱུར་གྱི་རྡོག་གཅིག་དེ་ཡོད་པར་ཐལ་བའི་སྐྱོན་ཡིན། ཨོ་དེ་རེད་ཡ། དེ་ན་རྩོད་གཞི་མ་ཆོད་ན་འདུས་བྱས་གཞན་དུ་བསྒྱུར་གྱི་རྡོག་གཅིག་དེ་ཡོད་པར་ཐལ་བའི་སྐྱོན་འཇོག་ན་ད་རྩོད་གཞི་ཆད་དགོས་ཆོག་ཆད་དགོས་ཆོག་དེ་ན་ཆོས་དུང་དཀར་པོའི་ཁ་དོག་ཆོས་ཅན། དམར་པོ་ཡིན་པར་ཐལ། ཁ་དོག་ཡིན་པའི་ཕྱིར་ཞེས་པའི་ཐལ་འགྱུར་གྱི་རྩ་བ་ལ་འདོད་ལན་འདེབས་ན་ཆོས་དུང་དཀར་པོའི་ཁ་དོག་དམར་པོ་ཡིན་པར་ཐལ་བའི་རྒྱུ་མཚན་གྱིས་དེ་རྩོད་གཞི་ཆོས་ཅན་དམར་པོ་ཡིན་པར་འདོད་ཟེར་དགོས་པ་ཡིན་པར། དམར་པོ་ཡིན་པ་རེད། མེད་པ་ཡིན། གཞི་དུ་ཅི་གང་ཡིན་ནི་ཅི་ཡ། ད་ནི་འདུས་བྱས་གཞན་དུ་རིམ་པ་ཡོད་རྟགས་ས་མ་ཡིན་པ་རྣམ་པ་ཡིན་པ། གཞི་དུ་ཡ། མ་ཡིན་པའི་ཕྱིར་མི་ཡོད་དོ། འོ་ན་གཞན་དུ་ཆོས་ཐམས་ཅད་ཡོད་རྟགས་མཚན་མ་མེད་པ་ཐལ་ཆོག་དེ་ཆོག་གི་ཡ། རྩོད་གཞི་ཆད་ནས་ལན་འདི་གི་དགོས་པར་བསྟན་དོན་ཆོས་གཞན་དུ་བསྒྱུར་གྱི་རྡོག་གཅིག་འདིའི་ཕྱིར་རྟགས་ཁས་ཀྱི་དང་འཁོར་དགོས་ཀྱི། ཆོས་ཐམས་ཅད་ལ་རིགས་འདྲ་ཡོད་ཀྱི། ཆོས་ཐམས་ཅད་ལ་རིགས་འདྲ་ཞིག་གི། ཆོས་ཐམས་ཅད་ལ་རིགས་འདྲ་ཞིག་དགོས་ཟེར་ཨ་གོ། ཆོས་ཐམས་ཅད་ལ་རིགས་འདྲ་ཞིག་དགོས།